དྲིས་ལ། སྐད་ཆ་ག་རེ་ལབ་འདུག་ཉན་དགོས་ད། ཨ་ནི་སྤོ་སྤོ་སྤོ་ཆུང་མ་ར་སྤོ་ཁྱོད་རང་སྐད་ཆ་མ་ཉན་ལམ་སང་འདུག་སོ་ཨ་ནི་ཡག་མ་ད། ཡ། རྒྱལ་མཚན། ཐམས་ཅད། སྤོ་ཆེ་མོ་མོ། སྤོ་ཆེ་མ་རེད། ཡ་ཡ་ནི་ཡག་པོ་དེ་ཨ་ཡིན་ལོ། ཕྲུ་གུ་རེད་ཡ་རྗེས་མ། ཡང་ཨིན་ཌི་ཡ་སླེབས་ན། གཅིག་བྱས་ན་ཁྱེད་ཚོ་ཡར་སླེབས་ཡོང་། གཅིག་བྱས་ན་ང་ཚོ་མར་སླེབས་ཡོང་། ཉི་མ་ཨིན་ཌི་ཡ་འགྲོ་དུས་རྒྱལ་མཚན་ངུ་ར་ཡ་ཡོང་དེ། ཁོ་ཤིག་ངུ་ཟ་དེ་དེ། བི་ཌིའོ་ན་ཡོད་ཨ་ཤི་མ་ཤི་ངུ་ཟ་གོ། ཨ་ལེ། ཡ་ད་ང་ཚོ་པཱ་ལགས་མ་ད་རིང་ཉི་མ་མཐའ་མ་རེད། ད་ང་ཚོ་འཐེན་ཐུག་བཏུང་ཚང་མ་བྱས་ཟིན། ད་དེ་བི་ཌིའོ་རྒྱག་ར་མ་སོ་ད། ད་ཨ་མ་པཱ་ལགས་སང་ཉིན་ཞོགས་ཀས་སྔ་པོ་རེད། ཨོའི། ཨ་ནི་ཡིན་ཅེ། ཡག་པོ་ཐམ་བསྟན་ཟེ། རྨོ་མོ་ཡག་པོ་བྱེད་ཐམ་ད་རྨོ་མོ་སྤོ་བྱེད་རྨོ་མོ་ལགས་རེད་ད་ད། སྙིང་རྗེ། རྒྱལ་མཚན་སྤོ་ཆུང་མ་རེད་རྨོ་མོ་ཐམ་ད་སྙིང་རྗེ། སྙིང་རྗེ། ཨོ། རྒྱལ་མཚན་རིང་པོ་ཆགས་འདུག་ཨ་ད། ཨོ། སྙིང་རྗེ། ཨོ་སྙིང་རྗེ། བཀྲ་ཤིས་པ་དོན་གྲུབ་པ་དང་། ནད་མེད་ཚེ་རིང་། ཡ་ཨ་མ་ཡ། ཡ། ན་ཚ་མེད་པ། ཡ། ཡ། ཨོ་འདི་མ་རྒྱབ་ཡ་འདི་ཞོགས་ཀས། ཨོ་ཡ། ཞོགས་ཀས་ཡོང་། ཁ་ལག་འདི་མཉམ་དུ་ཟ་ནས་འགྲིག་གོ། ཨ་ལེ། མ་སྐྲག་ཤོག་དེ་སྐྲག་ཤོག། ཡ་ད་ཚང་མ་རེད་རེད། ཡ་ཡ་པ་ཡ། ཡ་པ་ལ་སེ་མིན་ལོ། ལམ་ཁ་ལྕགས་པོ་ན། ཡ་ཡ། དེ་བརྩེ་དུང་གི་ཡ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 ། བའི་ཆེ་ད་ཡག་པོ་ཆེ་ཚང་མ་རེད་ད་ཐུག་མ་ད་ད་ཨིན་ཌི་ཡ་འགྲོ་ཡ་ད། ཡ་ཡ་བའི་བའི་ཨ་ནི། བའི། པོ་པོ་བའི་བའི། པོ་པོ་ཨུ་ཐུག་ཆེ་ཤོ་པོ་པོ་ཡང་ཡ། ཨ་ལེ་ཡ་ཡ། པོ་པོ་མོ་མོ་ཨུ་ཐུག་ཆེ་ཤོ། རྒྱུག་རྒྱུག་རྒྱུག། ཡ་མ་མ་སང་ཉིན་ཐུག་ལ། ཡ། ཧ་དེ་ཅ་ལག་ཀི་ལོ་བཀྱག་དེ་ཡོད་ད། ད་ཀི་ལོ་ཀི་ལོ་མ་ཁྱོར་ཉམས་དེ། ཨོ། ད་དེ་ཞོགས་ཀའི་ཆུ་ཚོད་4པ་རེད། ད་ང་ཚོ་འདི་ན་ཆར་གྱི་བཏུང་ཨ་ཐོན་འགྲོ་ད་ང་ཚོ། སུད་ཀེས་ཆ་ཚང་བླུགས་ཚར། ད་ང་ཚོ་ནང་ཐོན་འགྲོ་ཡོད། ཨ་འདི་པཱ་ལགས་ཡར་ལངས་ཞོགས་ཀའི་ཡོན་ཆབ་ཕུལ་ཆ་ཚང་ཁ་བཏགས་ཡོད་ཞེས་ད། ད་ཐོན་འགྲོ་ཡིན། ཡ་ད། ཨ་ལེ་བཀྲ་ཤིས། ངའི་ཕོན། ཨ་ལེ་ང་རབ་ལག་པ་ལ་དོ་ཞེ་ན། དེ་མི་ཁྱིམ་མི་དེ་མི། རྒྱབ་ལོགས། ཡ་ད་4དང་ཕྱེད་ཀ་ཟིན་འགྲོ་འགྲོ་ཞིག་འདུག་ད་ཐོན་འགྲོ་ཡིན། ཨ་མ་པཱ་ལགས་གནམ་གྲུ་ཆུ་ཚོད་8དང་50རོ། ཐོན་འགྲོ་ཡིན། ཡ་ད། ད་མི་ཚང་མ་ཉལ་དེར་ཁྱིམ་མཚེས། ང་ཚོ་འགྲོ་ཡ་རེད། ཆུ་ཚོད་3འགྲོ་བཞིན་འདུག་འདུག་ཨ། ཨོ་ད་ནི་ཚེས་3་ལྷག་སོང་། ཨ་རུ་ལ། ཉི་མ་ང་ཚོ་མོ་ཊ་ཡོད་པ་དེ་ཊེན་ནང་འགྲོ་ཡ་མ་ང་ཚོ་ཊེན་ནང་ཤེས་བྱ་རེད། རེད། ཊེན་ནང་ལ་ང་ཚོ་ག་རེ་ཅིག་ལམ་ཁ་འགྲོ་ཞིག་ཡིན་འདུག་ཨ། Arrive at Brussels Airport. Checks against frameworks like SOX, NIST, and NIS2. ཡ་ད་གནམ་ཐང་གི་པར་ཀིང་བཞག་ས་དེ་ལ་འགྲོ་རྒྱུ། དེ་སྤྲེའུ་མ་རེད། ཨ་སྤྲེའུ་རེད། སྤྲེའུ་རེད་མ་སྤྲད་ན་སྤྲེའུ་ཞིག་འགྲོ་ལ། ཨ་ནི་ག་རེ་ཧྥི་རི་འགྲོ་ཁྲིད་དོ་ག་རེ་ཅིག་ནའོ། དེ། ཨ་ལས་དེ་ཁྲིད་དོ། ཆུ་ཚོད་6་ལ་སྒོར་མོ་25། ང་ཚོ་ཆུ་ཚོད་3་2་3་བཏང་ཁྲིད་ད། སྒོར་མོ་12་འགྲོ་བཞིན་པ་ཡོད། ཨ་ལས་ག་འདྲ་6་ལ་སྒོར་མོ་ ཡ་ད་ང་ཚོ་དེ་པར་ཀིང་ལས་ད་ཅ་ལག་སྟོན། ཨ་ནི་ད། ཨོ་འདི་ངས་ཁྱི་ལོ། ཨུ་ཨུ། ཡ་ད་ང་ཚོ་འགྲོ་དེ་ཡོད། ཧ་གུར་པལ་པར་རྒྱག་ད་ཕོན་ན། ཨོ། ཨ་དེ་ཚང་མ་ཡོད་རེད་དེ། ཡ་ད་ནས་སོ་བ་སོ་གནམ་ཐང་། ཁ་མ་འདི་མདུན་འདི་ཅེས་མཐོང་མྱོང་མི་འདུག་རེད་དེ་ཐང་འདི་འདི་འདི། ཉི་མ། ཊེན་ནང་སླེབས་འོ་ར་ཤར་ཆ་རྒྱབ་ལོག་ཆོག་དེ་འོ་ཅིན། འོ་འདི་ལས་ཡིན། ད་དེ་གནམ་ཐང་སྟོང་པ་སྟོང་རྐྱང་རེད། ད་དེ་ཆ་ཚང་བྲིས་ཡོད་ར་མ་ར། ནས་ང་། མཐོང་གི། ཡི་གེ་དང་པོ་གཉིས་པ་གསུམ་པ་དེ་ལྟོ་ནག་པོ་ཞིག་དྲུག་པ་དྲུག་དེ་སྐར་མ་10་དྲུག་དེ་སྐར་མ་15་དྲུག་དེ་སྐར་མ་20་དོ། ཨ་མ་རང་གི་གནམ་གྲུ་ཆུ་ཚོད་8་དེ་སྐར་མ་55་ལེན་པ། 8་དེ་སྐར་མ་55་ལྟ་ཡ། ད་ཅེག་ཨིན་བྱེད་དེ་ཡོད་རེད། ཡ་ད་འགྲོ་རེད། ད་བི་ཟ་རག་སོང་། ད་བི་ཟ་རག་སོང་། ཡོ། འདི་ལྟ་ཡར་ད། 75་རེད་6་རེད་དེ། 62། 62། ཀླད་ཀོར་762། ཡོ། འོ་འདི་ལྟ་ཡར། ད་འདི་སྟོང་པ་མི་ཡག་པོ་ཞིག་ཤེས་སོང་། དཔེ་ཡག་པོ་ཁྱེད་སོང་ནས་རང་། དཔེ་རང་ཡག་པོ། ཡག་པོ་ཞིག་ད་པཱ་ལགས་ཁོང་ཚོ་ད་དེ་ལས། ད་བའི་ལ། ད་དེ་རྒྱ་གར་ད་དེ་ང་ཚོ་དེ་ལ་དེ་ཡིན་པ་ཐང་ཅིག་ཇ་འཐུང་སྐོར་སོང་འགྲོ་སོང་། ད་དེ་ནས་ཡང་ནས་ང་ཚོ་བཏང་མ་རེད། ཨོ་ཨོ་པཱ་ལགས་ཡ་ཡ། ད་དེ་ཐམས་ཅད་ད། ཨོ། ཨོ་ཡ་ཡ་པཱ་ལགས་ཨོ་ཨོ། ཡ་མ་ཧན་ཆ་པོ་ཆིན་གྱུ་ལ། ཨོ་ཡ་མ་ཡོ། ཨ་མ། བའི་ཨ་མ། པཱ་ལགས། བའི། པཱ་ལགས།